རང་གི་སེམས་ཀྱི་ནང་ལ་འགྱུར་ལྡོག་ཅིག་འོ་དེའི་ཆེད་དུ་ད་འཆི་བ་མི་རྟག་པའི་སྐོར་དེ་ཚོ་ཞུས་པ་རེད། དེ་འདྲ་བྱས་ནས་དེ་འདྲ་ཅིག་བྱུང་ན་སེམས་དེ་འདྲ་ཅིག་སྐྱིད་སོང་ན་ད་སྔར་བྱས་སྡིག་པ་ལ་འགྱོད་གདུང་ཡག་པོ་སྐྱེས་སོང་ན། ད་ནི་ག་རེ་བྱེད་དགོས་རེད་ཟེར་ན་ད་འགྲིག་མི་འདུག་དཔེ་བསགས་བཞག་ནོར་བཞག་ད་མང་པོ་ཅིག་ནི་བྱས་ཚར་བཞག་ད་ག་རེ་བྱེད་དགོས་རེད་ཟེར་ན་ད་སྡིག་པ་དེ་དག་འབྲས་བུ་མ་སྨིན་པའི་སྐབས་འདི་ལ་རང་དབང་ཡོད་པའི་སྐབས་འདི་ལ། ལས་ཀྱི་རྣམ་པར་སྨིན་པ་ཐོག་ལ་མ་བབས་པའི་དུས་ཚོད་འདི་ལ། ད། སྐྱབས་བསླུ་བ་མེད་པ་དཀོན་མཆོག་གསུམ་པོ་དེ་ལ་མགོ་འབུལ་ལུས་འབུལ་བྱས་ནས་ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་བཤགས་པ་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་ན་འོ་ད་བྱེད་རྒྱུ་ཡོད་རེད་ཟེར། ད་དེ་དགོས་པ་དེའི་ཕྱིར་ཞུས་པ་རེད། དགོས་པ་དེའི་ཆེད་དུ་ཨ་ནི་ད་བཤགས་པ་རྣམ་པར་དག་པ་ཅིག་བྱས་ནས་གཉེན་པོ་སྟོབས་བཞི་དང་འབྲེལ་བའི་སྒོ་ནས་ལྟུང་བཤགས་རེད། སྤྱི་བཤགས་རེད། ཡང་ན་ཡིག་བརྒྱ་འབུམ་རེད། དེ་བཞིན་གྱི་ད་དངོས་གནས་དུས་དང་རྣམ་པ་ཀུན་ཏུ་བཤགས་པ་རྣམ་པར་དག་པ་ཅིག་བྱས་ནས་མི་ནག་ཅན། སྤྱི་ཚོགས་ཀྱི་ཁྲིམས་དང་འགལ་བསྡད་མཁན། ཡུལ་གྱི་ཁྲིམས་དང་འགལ་བསྡད་མཁན། སྲོག་ཐོག་ལ་བབས་པའི་མི་ཅིག་ཡོད་ན། ད་དེ་ཁོས་ཉེས་པ་ག་རེ་ག་རེ་བསགས་ཡོད་པ་དེ་དང་ཡུལ་གྱི་ཁྲིམས་དང་ག་རེ་ག་རེ་འགལ་ཡོད་པ་དང་དེའི་འབྲས་བུ་ག་རེ་ག་རེ་སྲོག་ཐོག་ཉེས་པ་ལ་སོགས་པའི་ག་རེ་ག་རེ་ཡོང་རྒྱུ་ཡོད་པ་ཧ་གོ་ཚར་སོང་ན། ད་ཁོ་སེམས་ཀྱི་གཏིང་ནས་ད་འགྱོད་གདུང་ཅིག་དང་ད་གནོང་འགྱོད་ཅིག་ད་ཁོ་རང་རང་གི་ངང་གིས་ཡོང་རྒྱུ་ཡིན་པ་ཤེས་མ་དགོས་རེད་བ། དེའི་ཚེ་ན་ད་ཁོ་ག་རེ་བྱེད་ཀྱི་རེད། ད་མགོ་འབུལ་ལུས་འབུལ་བྱས་ནས་ད་སྐྱབས་ཅིག་བཙལ་གྱི་རེད་བ། མགོན་སྐྱབས་ཅིག་བཙལ་གྱི་རེད་བ། མགོན་སྐྱབས་ཅིག་བཙལ་བྱས་བྱས་དེ་སྐྱབས་ཐུབ་མཁན་ཅིག་ད་ཁྲིམས་དེ་ནས་སྐྱབས་ཐུབ་མཁན་ཅིག་གི་སྲོག་ཐོག་འགྲོ་མ་དགོས་མཁན་གྱི་ནུས་པ་ཡོད་མཁན་ཅིག་གི་སྐྱབས་ཅིག་ད་བཙལ་ནས་མགོ་འདྲེན་དཔོན་པོ་རྒྱལ་པོ་ལ་སོགས་པས་དེ་འདྲའི་སྐྱབས་ཅིག་བཙལ་ནས། དེ་འདྲའི་མི་ཅིག་བཙལ་རག་སོང་ན་དེ་ལ་མགོ་འབུལ་ལུས་འབུལ་ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་ཀྱི་གཏིང་ནས་ཁོས་ད་དཔེ་སྙིང་ཁོང་རུས་པའི་གཏིང་ནས་ཁོ་ལ་མགོ་འབུལ་ལུས་འབུལ་གྱི་སྔ་འགྱོད་ཕྱི་སྡོམ། སྔར་གྱི་བྱས་པ་ལ་འགྱོད་པ་ཕྱིས་དེ་ནས་དཔེ་སྡོམ་སེམས་བརྟན་བྱས་བྱས་སྔ་འགྱོད་ཕྱི་སྡོམ་སེམས་ཀྱི་གཏིང་ནས་བྱེད་ཀྱི་རེད་པས། དེ་བྱས་པ་ཡིན་ན་ཨ་ནི་ཁོ་དཔོན་པོ་ཡིན་ན་འདྲ་རྒྱལ་པོ་ཡིན་ན་འདྲ་སྐྱབས་བཅོལ་ས་དེ་ཡང་ཁོ་ལ་ཐར་ལམ་བསྟན་གྱི་རེད་པས། ད་དེ་འདྲ་ཡིན་ན་ཁྱེད་རང་ད་ནས་བཟུང་སྟེ་བྱ་བ་འདི་དང་འདི་ལྟ་བུ་བྱེད། འདི་དང་འདི་ལྟ་བུ་མ་བྱེད་ན་ད་ངས་སྐྱབས་ཡག་དེ་ནི་དཔེ་ཐབས་ཤེས་ཅིག་ག་འདྲ་ཅི་འདྲ་ལྟ་དགོས་ཟེར་གྱི་རེད་པས། བསླབ་བྱ་ཞིག་བསྟན་གྱི་རེད་པས། ལམ་ཞིག་བསྟན་གྱི་རེད་པས། ད་ཁོ་ལམ་བསྟན་པ་ནང་བཞིན། བླང་དོར་གནས་བསྟན་པ་ནང་བཞིན་བྱས་བྱས། ཡུལ་གྱི་ཁྲིམས་ཁོ་རང་གི་ད་རྒྱལ་པོ་ཡིན་ན་འདྲ་དཔོན་པོ་ཡིན་ན་འདྲ་ཁྲིམས་བདག་ཡིན་ན་འདྲ་ག་རེ་ཡིན་ན་ཁོས་བླང་དོར་གནས་ཇི་ལྟར་བསྟན་པ་ནང་བཞིན་ཁོ་བྱས་པ་ཡིན་ན་ད་དངོས་གནས་ཁོ་ཉེས་པ་དེ་ལས་ཐར་གྱི་རེད་བ། ཐར་བའི་རེ་བ་ཡོད་རེད་བ། གཏན་འཁེལ་བ་རེད་བ། འོ་དཔེ་དེ་བཞིན་དུ་ཟེར་གྱི་ཡོད་རེད། དཔེ་དེ་བཞིན་དུ་ང་རང་ཚོ་ཐོག་མེད་ནས་བསགས་པའི་སྡིག་པ་དེ་ལ་སྡིག་པ་ཡིན་པ་དང་ཉེས་པ་ཡིན་པ་དང་དེའི་ལས་ཀྱི་རྣམ་པར་སྨིན་པ་ག་འདྲས་ག་འདྲས་ཡོང་གི་ཡོད་པ་དེ་དང་པོ་དངོས་གནས་སེམས་ཀྱི་གཏིང་ནས་ཁ་ཙམ་ཚིག་ཙམ་མ་ཡིན་པའི་ཡག་པོ་ཡིད་ཆེས་ཡག་པོ་ཅིག་ཡོད་པ་ཅིག་དེའི་ཆེད་དུ་ལས་འབྲས་རེད། འཆི་བ་མི་རྟག་པའི་སྐོར་རེད། འདི་ཚོའི་སྐོར་དེ་བསམ་བློ་ཡག་པོ་བཏང་བྱས་དེ་ཚོ་དེ་ལ་དེ་ནི་དཔེ་ཐུགས་ཁོང་དུ་གྱུར་པ་ལྟ་བུ་འགྱོད་སེམས་ཅིག་སྐྱེས་སོང་ན། ད་ཉེས་པ་དེ་ལས་ཐར་བའི་ཆེད་དུ་ད་སྐྱབས་བསླུ་བ་མེད་པ་དཀོན་མཆོག་གསུམ་པོ་དེ་སྐྱབས་ལ་བཅོལ་བྱས་བྱས་མགོ་འབུལ་ལུས་འབུལ་བྱས་ནས། ཨ་ནི་ཁ་ཙམ་ཚིག་ཙམ་མ་ཡིན་པའི་སྙིང་ཁོང་རུས་པའི་གཏིང་ནས་སྐྱབས་བཅོལ་བྱས་བྱས་ལེགས་ཉེས་གང་བྱུང་ཡང་ཁྱེད་རང་རང་མཁྱེན་བསམ་པ། འོ་དེ་འདྲས་བྱས་ནས་ཨ་ནི་སྔ་འགྱོད་ཕྱི་སྡོམ་ཡག་པོ་བྱས་ནས་ད་ག་རེ་བྱེད་དགོས་རེད། སངས་རྒྱས་ཀྱི་བསླབ་བྱ་བྱེད་ཟེར་བ་དེ་བྱེད། མ་བྱེད་ཟེར་བ་དེ་མ་བྱེད། འདི་དང་འདི་ལྟ་བུ་བྱེད། འདི་དང་འདི་ལྟ་བུ་མ་བྱེད་ཟེར་མཁན་ད་བླང་དོར་ཚུལ་བཞིན་བསྟན་པ་དེ་ལ་ད་ཇི་ལྟ་བ་བཞིན་དུ་ཉམས་ལེན་བྱེད་པ་ཡིན་ན། འོ་ད་དེ་ནས་ཐར་བ་ཅིག་ཡོང་གི་རེད་བ། འོ་དེ་འོ་ཟེར་རེད། ད་དེ་དེའི་ཆེད་དུ་ད་ཞུས་པའི་སྐད་ཆ་རེད་མ་རེད། ལགས་སོ། ད་ཁ་སང་མཚམས་ལས་རོགས་ཞུ་ཆོག་པ་བྱེད་ལ། ཁྱོད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་སེལ་དུ་གསོལ། འདི་ཡན་ཆད་དེ་ལ། ཞུས་ཡོད་ས་བ་བྱས། ད་འདི་སྡོམ་འདྲ་པོ་རེད། ཐ་མལ་ནད་ཀྱིས་མནར་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། ད་ཧ་ཅང་ཚིག་གསལ་པོ་རེད་བ། ཚིག་དེ་ཚོ་དཔེ་མི་སྲིད་དངོས་གནས་ཁ་ཕྱི་ལྟས་ཤེས་པ་མ་ཡིན་པ་བྱས། རང་གི་སེམས་དང་ཟུང་འབྲེལ་བྱས་ནས། སེམས་ལ་གང་ཕན་ཅི་ཕན་བྱས་བྱས་ད་ཉན་གྱི་ཡིན་ན་ད་དཔེ་མི་སྲིད་པ་ཚིག་འདི་ཚོ་ད་བསམ་གྱིས་མི་ཁྱབ་པ་གདམས་ངག་ད་དངོས་གནས་གསེར་སྲང་འབུམ་ཕྲག་བལྟས་ན་མ་རྙེད་པའི་ད་གདམས་ངག་དངོས་གནས་རེད་བ། དངོས་གནས་རེད། ད་ཁ་ཚིག་ཙམ་ཐོས་པ་ཐོས་རྐྱང་ཁ་ཕྱི་ལྟས་ཤེས་པ་ནི་ད་དེ་འདྲས་ཙམ་བཏང་བཞག་ན་ནི་ད་དེ་འདྲས་ཙམ་རང་རེད། ད་དེ་ལ་ག་ཡོང་རྒྱུ་ཡོད་མ་རེད་བ། ད་དེ་ཙམ་མ་གཏོགས་ག་ཡོང་རྒྱུ་ཡོད་མ་རེད། སེམས་ལ་གཡོ་འགུལ་བ་ག་ཐེབས་ཀྱི་མ་རེད་ལ། ཕན་ཟེར་ག་ཐོགས་ཀྱི་མ་རེད། ད་མཐོང་རྒྱ་ཆེ་ཙམ་ཐོས་རྒྱ་ཆེ་ཙམ་ནི་འགྲོ་རྒྱུ་རེད་མ་གཏོགས་ཅི་ལ་ད་དེ་འདྲས་ཙམ་ཞིག་རེད་བ། དེ་ད་ཁོ་ཆོས་ཟེར་མཁན་དེ་ཨ་ནི་ཉན་ལུགས་ཉན་སྟངས་རག་ལས་སོང་བ་རེད། ཆོས་ཁོ་རང་རྩ་ཆེ་དང་མ་ཆེ་རག་ལས་ཀྱི་མ་རེད་བ། བླ་མའི་བྱིན་རླབས་ཆེ་དང་ཆུང་། དངོས་ལ་མ་ཡིན་རང་ལ་རག་ལས། གདམས་ངག་ཟེར་མཁན་དེ་ཁོ་ཆེ་རྩ་ཆེ་དང་དམན་ཆེ་ཟེར་མཁན་དེ་ཆོས་ཁོ་རང་ལ་རག་ལས་ཀྱི་མ་རེད། རང་གི་སེམས་པ་ལ་རག་ལས་ཀྱི་རེད། གདམས་ངག་ཁོ་རང་གསེར་སྲང་འབུམ་ཕྲག་དེ་སྤྲད་ན་ཡང་དེ་ནི་དཔེ། དེ་ནི་ཉོ་མ་ཐུབ་པའི་རིན་ཐང་དང་བྲལ་བ་ཅིག་ཡིན་པ་ཡིན་ན་རང་གི་སེམས་ཀྱི་སྟེང་ནས། དེ་ལ་སྣང་འཇོག་གང་ཡང་མེད་པ་དེ་ག་ཚེ་འདི་སྣང་ཙམ་བསམ་བློ་མེད་ན་ད་གང་ཡང་ཕན་གྱི་མ་རེད་བ། གང་ཡང་ཕན་གྱི་མ་རེད། སྔར་གྱི་དགེ་བའི་བཤེས་གཉེན་ཅིག་དེ་འདྲ་ཟེར་བ་རེད་བ། ད་སློབ་མས་ག་རེ་ཡོད་རེད་ཟེར་ན་ད་བླ་མ་དེ་ལ་ཧ་ཅང་དད་པ་ཆེན་པོ་ཡོད་རེད། དངོས་གནས་སངས་རྒྱས་སྐུ་དངོས་ནང་བཞིན་དད་པ་བྱེད་ཡིད་ཆེས་ཡོད་པ་རེད་བ། ད་ཡིན་དུས་ག་ལ་ཁོ་རང་གི་ཆོས་ཀྱི་དཀའ་གནད་ཅིག་བླ་མ་དེ་ལ་དེ་ནས་ཆོས་ཀྱི་དཀའ་གནད་ཅིག་ཡར་དྲིས་པ་རེད། དཀའ་གནད་དྲི་བ་ཅིག་ཞུས་པ་རེད་བ། དྲི་བ་ཅིག་ཞུ་དུས་བླ་མ་དེས་དེ་བཤད་རྒྱུ་མེད་པ་རེད། ད་དེ་དྲི་བ་དེ་ལན་རྒྱག་ཐུབ་ཀྱི་མེད་པ་རེད་བ། ལན་རྒྱག་མ་ཐུབ་པ་རེད། ད་ལན་རྒྱག་ཐུབ་ཀྱི་ཡོད་མ་རེད། སློབ་མ་ལ་ཡིད་ཆེས་ལྡོག་ཏུ་མེད་པ་ཡོད་རེད། ད་ཡིན་ན། ད་བླ་མ་དེ་ལན་རྒྱག་ཐུབ་ཀྱི་མེད་པ་ཡིན་ཙང་ད་མི་ཤེས་པ་ནི་སྡུག་བསྔལ་ལོ་ཟེར། ད་ཤེས་ཀྱི་མི་འདུག་ད་སྡུག་བསྔལ་རེད་ཤག་ཟེར། ད་དེ་ངས་ཧ་གོ་གི་མ་སོང་། ད་དངོས་གནས་དཀའ་ལས་ཆེན་པོ་འདུག་དོན་དག་དེ་ཟེར་བས། ཁྱེད་རང་གི་དྲི་བ་དེ་ངས་ལན་རྒྱག་ཐུབ་ཀྱི་མི་འདུག་ང་དཀའ་ལས་ཆེན་པོ་ཞེ་དྲག་བྱུང་སོང་། དོན་དག་དེ་རེད་བ། མི་ཤེས་པ་ནི་སྡུག་བསྔལ་ལོ། ད་ཁོ་རང་གི་སློབ་མ་དེ་ག་རེ་གོ་དགོས་པ་རེད་ཟེར་ན། ད་མི་ཤེས་པ་ཟེར་མཁན་དེ། གཏི་མུག་མ་རིག་པ་མི་ཤེས་པ་ཟེར་མཁན་དེ་སྡུག་བསྔལ་གྱི་རྩ་བ་རེད་ཟེར་མཁན་ཞིག་ད་གསུངས་བྱུང་བསམ་གྱི་ཡོད་རེད་ཁོའི་བསམ་པ་ལ། བླ་མས་ག་རེ་ཟེར་དགོས་རེད་ཟེར་ན། འདི་ངས་ལན་རྒྱག་ཐུབ་ཀྱི་མི་འདུག་ཁྱེད་རང་གི་དྲི་བ་དེ་ལ་ངས་ལན་ཐིག་མ་སོང་། ད་ང་དཀའ་ལས་ཆེན་པོ་རེད། སྡུག་བསྔལ་ཆེན་པོ་རེད་ཟེར། དེ་ཞུ་གི་ཡོད་རེད། སློབ་མའི་བསམ་པ་ལ་ག་རེ། ཁོ་སློབ་མ་དེའི་བསམ་པ་ལ་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་པ་ཡིན་ཙང་ད་གདམས་ངག་ཅིག་གསུངས་བྱུང་བསམ་གྱི་ཡོད་རེད། མི་ཤེས་པ་དེ་སྡུག་བསྔལ་ལོ་ཟེར་དུས། མི་ཤེས་པ་གཏི་མུག་བདེན་འཛིན་གྱི་རྩ་བ་གཏི་མུག་མི་ཤེས་པ་ཟེར་མཁན་ཁོ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་རེད། དེ་གསུངས་བྱུང་གདམས་ངག་རེད་བསམ་གྱི། ད་དངོས་གནས་ཁོས་ཉམས་ལེན་བྱས་ཡོང་དུས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་བ་གདམས་ངག་དེ། བྱས་ཙང་གདམས་ངག་ཆེ་ཆུང་རྩ་ཆེ་མི་ཆེ་མ་རེད་དེ། རང་གི་སེམས་ལ་རག་ལས་སོང་མ་རེད་བ། བླ་མའི་བྱིན་རླབས་ཆེ་དང་ཆུང་དངོས་ལ་མ་ཡིན་རང་ལ་རག་ལས། གཅིག་པ་གཅིག་རྐྱང་རེད། དོན་ཚོ་གང་ག་གཅིག་པ་རེད། འགྲོ་ས་གནས་གཅིག་རེད། དེ་འདྲའི་ཟེར་དེ་ཡིན་ཙང་ག་རེ་ཟེར་སོང་ད་དེ། ཐ་མལ་ནད་ཀྱིས་མནར་ན་ཡང་། ཐ་མལ་པའི་ནད་ཟེར་ན་ད་ང་རང་ཚོ་ཉེས་པ་རླུང་མཁྲིས་བད་ཀན་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ད་ནད་ཟེར་གྱི་རེད་པས། འབྱུང་བའི་ནད་ཟེར་གྱི་རེད་པ། འོ་དེ་འདྲས་ད་ནད་ཀྱིས་མནར་བ་ཡིན་ན་མཆིན་པའི་ནང་ན་ཚ་འདུག་ཨ་ན་ཁྲག་གི་ན་ཚ་འདུག་དེ་ནས་ཅི་ཅི་ཅི་གློ་ལ་ན་ཚ་འདུག་མཁལ་མ་ཅི་ཅི་ཅིག་བྱས་བཞག་འོ་སྙིང་གི་ན་ཚ་འདུག་ལ་སོགས་པ། འོ་དེ་འདྲས་ཐ་མལ་ནད་ཀྱིས་མནར་ན། ཐ་མལ་ནད་ཆེན་པོ་ཅིག་གིས་མནར་བསྡད་ཡོད་ན་ད་སྨན་པ་མཁས་པ་ཅིག་བཙལ་ག་འགྲོ་གི་རེད་པ། ད་དེ་རིང་ཁྱེད་རང་མཆིན་པའི་ནང་ན་ཚ་ཅི་ཅི་ཅིག་འདུག་ག་མཁལ་མ་ཅི་ཅི་ཅིག་བྱས་འདུག་ག་ཟེར་ག་བྱས་ན་ད་ཕན། སྨན་པ་ག་པར་བཙལ་ན་ཀྱང་ཨ་ཡེ་བ་བོད་ཀྱི་སྨན་པ་བཙལ་ན་དགའ་གི་རེད་པས། རྒྱ་མིའི་སྨན་པ་བཙལ་ན་དགའ་གི་རེད་པས། ད་རྒྱ་ནག་འགྲོ་ན་དགའ་ཨ་ཡེ་བོད་འགྲོ་ན་དགའ་ཨ་ཡེ། ད་རྣམ་པ་སྣ་ཚོགས་ཀྱི་ད་ཐབས་ཤེས་བཏང་གི་རེད་པ། སྨན་པ་མཁས་པ་ཅིག་བཙལ་བ་ཐབས་ཤེས་བཏང་ནས་ད་གལ་སྲིད་སྨན་པ་མཁས་པ་ཅིག་དང་འཕྲད་སོང་ན་ད་སྨན་པས་ངག་བཞིན་བྱེད་ཀྱི་རེད། ཁྱོད་གཤག་བཅོས་བྱེད་ཟེར་ན་གཤག་བཅོས་བྱེད་ཀྱི་རེད། སྨན་ཟོ་ཟེར་ན་སྨན་ཟ་གི་རེད། ཁབ་རྒྱོབ་ཟེར་ན་ཁབ་རྒྱག་གི་རེད། མེ་རྒྱོབ་ཟེར་ན་མེ་རྒྱག་གི་རེད། ད་སྨན་པའི་ངག་བཞིན་དུ་བྱེད་ཀྱི་རེད་པས། སྨན་པའི་ངག་བཞིན་སྨན་པས་བསླབ་བྱ་ཇི་ལྟར་གནང་བ་ནང་བཞིན། འཕྲོད་བསྟེན་འདི་བསྟེན་ཟེར་ན་འདི་བསྟེན། འདི་མ་བསྟེན་ཟེར་ན་འདི་མ་བསྟེན། འཕྲོད་བསྟེན་གང་བྱེད་ཟེར་བ་དེ་ལྟར་དུ་བྱེད་ཀྱི་རེད་པ། ནད་དེ་དྲག་པའི་ཆེད་དུ་རེད་པ། སྨན་པའི་ངག་བཞིན་བྱེད་ཡ་བྱེད་ཀྱི་རེད་ལ་བྱེད་ཡ་དགོས་ཀྱི་རེད་པ། དེ་མ་བྱེད་ན་ཐར་གྱི་མ་རེད་པ། ནད་དེ་ལས་ཐར་གྱི་མ་རེད་པ། དེ་ད་ཐ་མལ་ནད་ཀྱིས་མནར་ཡང་སྨན་པའི་ངག་བཞིན་དུ་མ་བྱེད་ན་ད་ནད་དེ་ནི་ཐར་གྱི་མ་རེད་པ་ཟེར་རེད། ཐ་མལ་པའི་ནད་དེ་ནི་ཐར་གྱི་མ་རེད་པ། སྨན་པའི་ངག་བཞིན་དུ་བྱས་པ་ཡིན་ན་ནད་དེ་ལས་གྲོལ་གྱི་རེད་པ་ཟེར། དེ་ཡིན་ད་སྨན་པའི་ངག་བཞིན་བྱེད་དགོས་ཀྱི་ཡོད་རེད་པ་ཟེར། ད་དེ་ཐ་མལ་པའི་ནད་ཀྱིས་མནར་བ་ཡིན་ན་ནད་དེ་ལས་ད་དྲག་པའི་ཆེད་དུ་ནད་དེ་ལས་ད་ཡར་གསོ་བའི་ཆེད་དུ། ནད་དེ་ཡར་གསོ་བའི་ཆེད་དུ་ལ་སྨན་པ་མཁས་པའི་ངག་བཞིན་དུ་བྱེད་དགོས་ཀྱི་རེད་པ། དེ་བྱེད་དགོས་ཀྱི་རེད་པ། ད་འཇིག་རྟེན་འདི་ན་འདི་འདྲ་རེད་པ། སྨན་པའི་ངག་བཞིན་བྱེད་དགོས་ཀྱི་ཡོད་ན་ཟེར། དེ་ཙམ་ཞིག་ལ་ཡང་ད་ཐ་མལ་པའི་ནད་ཡིན་ན་ཧ་ལས་རྒྱུ་ག་ཡོད་མ་རེད། ཧ་ལས་ན་ཚེ་འདི་སྲོག་བྲལ་གྱི་རེད། ད་དེ་ཙམ་མ་གཏོགས་ཞེ་དྲག་ཞེ་དྲག་གི་ཉེས་པ་ཆེན་པོ་ག་ཡོད་མ་རེད། རྒྱ་ལ་ཧ་ལས་དྲགས་ན་ཚེ་འདི་སྲོག་དང་བྲལ་རྒྱུ་ཙམ་མ་གཏོགས། དེ་ཙམ་མ་གཏོགས་སྐྱེ་བ་གཏན་གྱི་ནད་ག་མ་རེད། ཚེ་རབས་གཏན་གྱི་ནད་ག་མ་རེད། ཚེ་འདིའི་ནད་ཙམ་ཞིག་རེད། ལོ་རེ་རེ་གཉིས་རེའི་ནད་ཙམ་རེད། ཧ་ལས་ན་ཞག་པོ་འགའ་ཤས་ཐུང་རུ་བཏང་ཡོད་འགྲོ། ཧ་ལས་ན་ལོ་འགའ་ཤས་ཐུང་རུ་བཏང་ཡོད་འགྲོ། དེ་ཙམ་ཞིག་མ་གཏོགས་ཞེ་པོ་ཞེ་པོ་ག་མ་རེད་དེ། ཡིན་ན་ཡང་དེ་འདྲའི་ཙམ་ཞིག་ལ་སྨན་པ་མཁས་པའི་ངག་བཞིན་དུ། གཞན་ཕར་བཤད་ན་སོ་ན་ཚ་ཙམ་ཡིན་ན། སོའི་ན་ཚ་ཙམ་ཞིག་ཡིན་ན་ཡང་ད་ནད་དེ་གསོ་བའི་ཆེད་དུ་ལ་སྨན་པ་མཁས་པའི་ངག་བཞིན་དུ་བྱེད་དགོས་རེད་པ། དེ་བྱེད་ཀྱི་རེད་པ། སུ་ཡིན་ན་བྱེད་ཀྱི་རེད་པ། དེ་དེ་ཙམ་ཞིག་དང་ཆུང་ཆུང་དེ་འདྲའི་ཙམ་ཞིག་ལ་ཡང་ཟེར་དགོས་པ་རེད། སྡུག་བསྔལ་ཆུང་ཆུང་དེ་འདྲའི་ཙམ་ཞིག་གཅོད་པའི་ཆེད་དུ། སྡུག་བསྔལ་ཆུང་ཆུང་དེ་འདྲའི་ཙམ་ཞིག་གཅོད་པའི་ཆེད་དུ་སྨན་པ་མཁས་པའི་ངག་བཞིན་དུ་བྱེད་དགོས་ཀྱི་ཡོད་ན་ཟེར། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ལྟ་སྨོས་ཅི་དགོས། ད་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་པ་84200། འདི་འདྲས་ཀྱིས་བཏབ་པའི་ད་ཉོན་མོངས་པའི་ནད་འདི་ཡར་གསོ་བའི་ཆེད་དུ་ལ་ད་ནད་རེད། ཉོན་མོངས་པ་ཟེར་མཁན་དེ་ལ་ནད་ཟེར་གྱི་འདུག་ག། དངོས་གནས་ནད་ངོ་མ་ཁོ་རེད། ཨ་ན་ནད་མ་རེད་པ་ཟེར་གྱི་འདུག་ན། ཉོན་མོངས་པ་ལ་ནད་ཟེར་ན་ག་རེ་ཟེར་གྱི་རེད། འདོད་ཆགས་ཞེ་སྡང་ཁོང་ཁྲོ་ནད་ཡིན་ན། ནད་དེ་ལ་ཨ་ནི་ད་ཟས་རེ་རེ་ཅིག་ད་ཨ་ནི་ཅིག་དགོས་རེད་པ། ཨ་ནི་ཉོན་མོངས་པ་ལ་ཟས་རེ་ཟེར་མཁན་འདྲ་པོ་དེ་འདྲས། ན་ཟུག་རྒྱག་ཡ་འདྲ་པོ། ཟས་རེ་རྒྱག་ཡ་འདྲ་པོ་དེ་འདྲས་ཡོད་རེད་པས་ཟེར་ན། ཡོད་རེད་པས། ཉོན་མོངས་པའི་ན་ཟུག་བཏང་ཡ། ཉོན་མོངས་པའི་ཟས་རེ་རྒྱག་ཡ་དེ་འདྲས་ཡོད་རེད་པས། ནད་ཀྱི་ན་ཟུག་བཏང་ཡ་ཟེར་མཁན་ཡོད་རེད། ཨ་ནི་ཟས་རེ་རྒྱག་ཡ་ཟེར་མཁན་ཡོད་རེད། དེ་འདྲས་ཡོད་རེད་པ། ད་ཉོན་མོངས་པ་ལ་ཨ་ནི་ཉོན་མོངས་པའི་ན་ཟུག་ཉོན་མོངས་པའི་ཟས་རེ་ཟེར་མཁན་དེ་འདྲས་ཡོད་རེད་པས། ད་ག་འདྲས་ཡོད་རེད་ཟེར་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ལྟ། དེ་ནད་རེད་ཟེར། ནད་ཀྱི་ཟས་རེ་ན་ཟུག་ཡོད་རེད། དེ་ང་རང་ཚོ་གཅིག་ལྟོས་དང་། དཔེ་ཞེ་སྡང་འདྲ་པོ་ཅིག་མངོན་དུ་གྱུར་སོང་ན། ཁོང་ཁྲོ་དྲག་པོ་ཅིག་མངོན་དུ་གྱུར་སོང་ན། ཨ་ནི་དངོས་གནས་བསྡད་ན་བསྡད་མ་ཐུབ་པ་འདྲ་པོ། འགྲོ་ན་འགྲོ་མ་ཐུབ་པ་འདྲ་པོ། དེ་ནི་རང་དབང་མེད་དེ་འདྲ་ཆགས་འགྲོ་གི་འདུག་གས། དེ་དུས་ཞེ་སྡང་གི་གཟེར་རྒྱབ་པ་རེད་ཟེར། ད་ཞེ་སྡང་གི་གཟེར་ཅིག་ལངས་ཡོང་དུས་ཨ་ནི་བསྡད་ཐུབ་ཀྱི་མི་འདུག་ག། བསྡད་ན་བསྡད་མ་ཐུབ། ཉལ་ན་ཉལ་མ་ཐུབ་པ། ལངས་དགོས་མཁན་འདྲ་པོ། ལངས་ཚར་དུས་ཡང་བསྡད་དགོས་མཁན་འདྲ་པོ། ཉལ་དགོས་མཁན་འདྲ་པོ། ཉལ་ཚར་དུས་ལངས་དགོས་མཁན་གསུང་མཁན་འདྲ་པོ། ཁྱོན་ནས་བསྡད་ཚུགས་མ་ཐུབ་མཁན་འདྲ་པོ་ཆགས་འགྲོ་གི་མི་འདུག་གས། དེ་འདྲ་ཡོད་རེད་བ། དེ་དངོས་གནས་ཉོན་མོངས་པའི་གཟེར་རེད་ཟེར། ཞེ་སྡང་གཟེར་དངོས་གནས་རྒྱབ་པ་རེད་ཟེར། ཁྱོན་ནས། དེ་འདྲ་ཡོད་རེད་བ། དེ་བཞིན་དུ་བ་ད་ཕྲག་དོག་ཟེར། ཨ་ནི་མི་གཅིག་ལ་ཕར་ཚུར་གྲོང་པ་ཁྱིམ་མཚེས་རེད། ཕ་མ་སྤུན་ཀྱག་ཅིག་ལ་དེ་རིང་མོ་ཊ་ཅིག་ཉོས་ཤག། དེ་རིང་ཁོ་ཚོ་ལ་སྟབས་ཡག་ག། ཨ་ནི་བྱ་བ་ལམ་འགྲོ་ཅིག་བྱུང་ཤག། བྱ་བ་ལམ་འགྲོ་ཅིག་བྱུང་ཤག། བཀྲ་ཤིས་པ་ཅིག་བྱུང་ཤག་ཟེར་ན། ཡང་སེམས་ནང་དེ་ག་ལ་མི་སྐྱིད་ཤག་ཤག་ཅིག་དང་མི་དགའ་ཤག་ཤག་ཅིག། ཁ་ནས་ཡག་པོ་ཞེ་དྲག་རེད་ཟེར་ག་བྱས། ཡང་སེམས་ནང་དེ་ཅིག་ཡོད་རེད་པས། ཡང་སེམས་ནང་དེ་ག་ལ་མི་སྐྱིད་ཤག་ཤག་ཅིག་དང་མི་དགའ་ཤག་ཤག་ཅིག་ཡང་སླེབས་ཚར་བ་རེད་བ། དེ་ཕྲག་དོག་གཟེར་རེད་ཟེར། དེ་ཕྲག་དོག་གཟེར་རེད་ཟེར། ཡང་གཞན་དང་གཞན་ཞིག་ལ་ཆགས་བྱས་བྱས། མིའི་ཁང་པ་རེད། མིའི་མོ་ཊ་རེད། ཨ་ན་མིའི་དུ་བ་ཅིག་དུག་ལོག་རེད། ཨ་ན་མི་གཞན་གྱི་ཆུང་མ་ལ་སོགས་པ་རེད། དེ་འདྲས་ཅིག་ལ་ཆགས་བསྡད་དུས་ག་ལ་སེམས་ཆགས་བསྡད་བསྡད་པའི་གནས་སྐབས་དེ་ལ་ཡང་སྐྱིད་པོ་འདུག་གས། ཡང་མི་སྐྱིད་ཤག་ཤག་ཅིག་འདུག་ག། ཡང་ག་རེ་བྱས་ན་མི་སྐྱིད་ཤག་ཤག་ཅིག་དང་མི་དགའ་ཤག་ཤག་ཅིག། འདོད་ཆགས་གཟེར་རེད་ཟེར་ཏེ། དེ་ཡིན་ཙང་འདི་ཚོ་ལ་ཉོན་མོངས་པ་འདི་ཚོ་ལ་གཟེར་མེད་པ་མ་རེད། གཟེར་ཡོད་རེད། དེ་ཡིན་ཙང་ཉོན་མོངས་པའི་ནད་ཟེར་མཁན་དེ་བཅོས་ཐབས་མེད་པ་ཐོག་མེད་ནས་བསགས་པའི་ནད་རེད་བ། དེ་ཡིན་ཙང་འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ལྟ་སྨོས་ཅི་དགོས་ཟེར། དེ་ལྟ་བུ་དེ་ནི། ནད་ཀྱིས་བཏབ་པ་ལ་སྨོས་ཅི་དགོས་ཏེ། སྨོས་མི་དགོས་པ་རེད། སུ་རེད་ཟེར་ན་སྨན་པ་མཁས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ངག་བཞིན་བྱེད་དགོས་པ་ལ་སྨོས་མི་དགོས་པ་ཅིག་རེད་ཟེར། ཐ་མལ་ནད་ཀྱིས་མནར་བ་ཡང་སྨན་པ་མཁས་པའི་ངག་བཞིན་དུ་བྱེད་དགོས་ཀྱི་ཡོད་ན་ད། ཉོན་མོངས་པའི་ནད་ཀྱིས་མནར་བ་ལ་ནད་དེ་གསོ་བའི་ཆེད་དུ་སྨན་པ་མཁས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ངག་བཞིན་བྱེད་དགོས་པ་ལ་སྨོས་ཅི་དགོས་ཏེ། སྨོས་མི་དགོས་པ་དེ་འདྲ་རེད་ཟེར། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ལྟ་སྨོས་ཅི་དགོས་ཏེ། སྨོས་མི་དགོས་པ་ཅིག་རེད། ལགས་སོ། དུས་ཚོད་ཟིན་བཞག། ད་ག་བཞག།